དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམ་པའི་ཚོགས་འདུའི་ཉི་མ་དང་པོ་དེ་ལ་མི་མཐུན་པའི་རྩོད་གླེང་ཤུགས་ཆེ་བྱུང་བའི་རྗེས་སུ། དབྱིན་ཇིའི་རྒྱལ་མོ་མཆོག་གིས་དབུ་ཁྲིད་རྣམ་པ་བྷ་ཀིང་ཧམ་རྒྱལ་ཁང་དུ་གསོལ་སྟོན་ཞིག་ཏུ་མགྲོན་འབོད་གནང་ཡོད་པ་རེད། འོན་ཀྱང་དེའི་སྔོན་དུ་སྲིད་འཛིན་ཌོ་ནལ་ཊམ་དང་ཧྥ་རན་སི་གི་སྲིད་འཛིན་ཨེ་མ་ནུ་ཨེལ་མེ་ཁོན་རྣམ་གཉིས་ཀྱིས་སི་རི་ཡའི་ནང་ལ་དོ་དམ་བྱས་པའི་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་སྒྲིག་འཛུགས་ཀྱི་འཐབ་འཛིང་པ་དེ་དག་གི་གནས་སྟངས་སྐོར་ལ་རྩོད་གླེང་ཤུགས་ཆེ་གནང་ཡོད་པ་རེད། སྲིད་འཛིན་ཊམ་གྱིས། Many are from France, many are from Germany, many are from UK. They're mostly from Europe. འཇིགས་སྐུལ་བ་དེ་དག་མང་པོ་ཞིག་ཧྥ་རན་སི་དང་འཇར་མ་ནི། དབྱིན་ཡུལ་སོགས་ཡུ་རོབ་ཀྱི་རྒྱལ་ཁབ་ཁག་ནས་ཡོང་གི་ཡོད་རེད། སྲིད་འཛིན་ཁྱེད་རང་ལ་དགོས་ན་ངས་ཨའི་སིས་འཇིགས་སྐུལ་བ་འགའ་ཞིག་ཕུལ་ཆོག་ཧྥ་རན་སི་གི་སྲིད་འཛིན་ཨེ་མ་ནུ་ཨེལ་མེ་ཁོན་གྱིས་ལན་འདེབས་གནང་གསལ། Let's be serious. དངོས་འབྲེལ་དུ་ས་ཐོག་ཏུ་ཡོད་པའི་འཐབ་འཛིང་དེ་དག་མང་པོ་ཞིག་སི་རི་ཡ་དང་ཨི་རག་སོགས་མངའ་ཁུལ་དེ་དག་ནས་ཡོང་གི་ཡོད་རེད་ཅེས་གསུངས་ཡོད་པ་དང་། དེས་མ་ཚད་ཁོང་གིས་ཏུར་ཀི་ཡིས་ནུབ་ཕྱོགས་པའི་མཐུན་ཕྱོགས་ཁུར་དི་མི་རིགས་ཡུལ་དམག་གི་ཐོག་ལ་དྲག་རྒོལ་བྱས་པ་དེ་ལ་ཡང་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་འཐུས་མི་རྒྱལ་ཁབ་ཚོས་དེང་སྐབས་རྒྱལ་སྲུང་འགྲོ་གྲོན་ཁོ་ནའི་ཐོག་ལ་རྩོད་གླེང་མ་བྱས་པར། མཐུན་ཕྱོགས་འདིའི་ཐོག་ལ་ཉེན་ཁ་གཞན་ཁག་ལ་ཡང་དོ་སྣང་བྱེད་དགོས་ཀྱི་རེད་ཅེས་ཉེན་བརྡ་བཏང་ཡོད་པ་རེད། སྲིད་འཛིན་ཊམ་གྱིས། A lot of people say it was meant to look at originally the Soviet Union. མི་མང་པོ་ཞིག་གིས་བརྗོད་བཞིན་པ་ལྟར། དམག་དོན་སྒྲིག་འཛུགས་འདི་ཐོག་མར་ཨུ་རུ་སུ་སྤྱི་མཐུན་ལ་ཁ་གཏད་དུ་གསར་འཛུགས་བྱས་ཡོད་ཀྱང་། དེང་སྐབས་ཨི་སི་ལམ་ཆོས་ཞེན་ཅན་འཇིགས་སྐུལ་རིང་ལུགས་དང་། རྒྱ་ནག་གི་སྟོབས་ཤུགས་ཇེ་ཆེར་འགྲོ་བཞིན་པ་སོགས་ཉེན་ཁའི་གནད་དོན་གསར་པ་དེ་དག་གི་ཐོག་ལ་ཡང་དོ་སྣང་བྱེད་དགོས་ཀྱི་རེད། ཉེ་ཆར་ཟླ་བ་སྔོན་མའི་ནང་ལ་ཏུར་ཀི་ཡིས་ནེ་ཊོ་དམག་དོན་མཐུན་ཕྱོགས་སྒྲིག་འཛུགས་ཀྱིས་དགག་བྱ་བྱས་པ་དེ་དག་ལ་རྩིས་མེད་ཀྱི་ཐོག་ནས། བྱང་ཕྱོགས་སི་རི་ཡའི་ནང་ལ་ནུབ་ཕྱོགས་པའི་མཐུན་གྲོགས་ཁུར་དི་མི་རིགས་ཡུལ་དམག་གི་ཐོག་ལ་བཙན་རྒོལ་བྱས་པ་སོགས་ཀྱི་རྐྱེན་གྱིས། ནེ་ཊོ་དམག་དོན་སྒྲིག་འཛུགས་ནང་ཁོངས་སུ་མི་མཐུན་པའི་འགལ་ཟླ་དེ་དག་ཇེ་སྡུག་ཏུ་འགྲོ་ཉེན་ཞིག་ཆགས་ཡོད་པ་རེད། སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། ནེ་ཊོ་དམག་དོན་སྒྲིག་འཛུགས་འདིར་དབུ་ཁྲིད་མི་སྣའི་རང་གཤིས་དང་ལྟ་བ་མི་མཐུན་པའི་དཀའ་རྙོག་འཕྲད་ཀྱི་ཡོད་པའི་སྣང་ཚུལ་ཞིག་བྱུང་བཞིན་པ་རེད། རྒྱལ་སྤྱིའི་འཐབ་ཇུས་བསྟི་གནས་ཁང་གི་ཉམས་ཞིབ་པ་ཁོ་རི་ཤཱག་གིས་བརྗོད་དོན། This summit has the three presidents problem. ད་ལོ་བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་སྒྲིག་འཛུགས་ནེ་ཊོ་གསར་འཛུགས་བྱས་ཏེ་ལོ་70་འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་སྐབས་འདི་ལ། སྲིད་འཛིན་ཊམ་དང་སྲིད་འཛིན་མེ་ཁོན། སྲིད་འཛིན་ཨེར་ཏོ་ཝན་བཅས་འགོ་ཁྲིད་གསུམ་འཁོན་འཛིན་གྱི་དཀའ་རྙོག་འདི་ཡིས་ཚོགས་འདུའི་ཐོག་ལ་གནོད་སྐྱོན་མི་ཡོང་བ་བྱེད་དགོས་ཀྱི་རེད། Driving the whole thing off the rails. ཡང་འདི་ལོ་ཏུར་ཀི་ཡིས་ཨ་མི་རི་ཀར་འཛེམ་ཟོན་མེད་པའི་ཐོག་ནས་ར་ཤི་ཡའི་S-4000་ཐམ་པའི་ཨང་རྟགས་དྲག་ཆས་གོ་མཚོན་ཉོ་སྒྲུབ་བྱས་པ་དེས་ཀྱང་ནེ་ཊོ་དམག་དོན་སྒྲིག་འཛུགས་ཀྱི་ནང་ལ་འཁོན་འཛིན་ཇེ་སྡུག་ཏུ་འགྲོ་རྐྱེན་ཞིག་ཆགས་ཡོད་པ་རེད། འོན་ཀྱང་བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཡན་སི་ཊོལ་ཊན་སྦག་གིས་ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་འདི་ད་ལྟ་ཡང་ཆིག་སྒྲིལ་དང་ནུས་ཤུགས་སྲ་བརྟན་དུ་གནས་ཡོད་ཅེས་ནན་བརྗོད་གནང་ཡོད་པ་རེད། So we have just implemented the biggest reinforcement of our collective defense in a generation since the end of the Cold War. ང་ཚོས་དེ་སྔ་ཨུ་རུ་སུ་དང་གྲང་དམག་གི་དུས་རབས་འདི་ནས་བཟུང་ང་ཚོའི་ཐུན་མོང་གི་བདེ་འཇགས་སྲུང་སྐྱོབ་ཀྱི་ནུས་པ་བསྐྱར་གསོའི་ལས་དོན་གཞི་རྒྱ་ཧ་ཅང་ཆེན་པོ་ཞིག་བྱས་ཡོད། འོན་ཀྱང་ད་རེས་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམ་པ་མང་པོ་ཞིག་ཕེབས་པ་འདི་དག་གི་ཁོངས་ནས་འགའ་ཞིག་གིས་ད་ལྟའི་འཁོན་འཛིན་གྱི་གནས་སྟངས་འདི་དག་འགོ་ཁྲིད་མི་སྣའི་རང་གཤིས་མི་མཐུན་པའི་རྩོད་རྙོག་ཞིག་ཡིན་ནམ། ཡང་ན་ནེ་ཊོ་དམག་དོན་སྒྲིག་འཛུགས་འདིའི་ནང་ཁོངས་སུ་མི་མཐུན་པའི་འགལ་ཟླའི་དཀའ་རྙོག་ཆེན་པོ་ཞིག་ཡོད་མིན་གྱི་ཐད་ལ་བློ་དོགས་དང་སེམས་འཚབ་ཆེན་པོ་གནང་དགོས་རྐྱེན་ཞིག་ཆགས་ཡོད་པ་རེད།